ད་ཆོས་སྐོར་ཡིན་ད། ད་རིམ་པ་གཉིས་པ་དེ་ང་ཆོས་པ་ཞིག་རེད་པ། ད་རིམ་པ་གཉིས་པ་དེ་ག་ནས་ཞུ་གི་ཡིན་ད། ནང་པའི་ཆོས་གོས་གོན་བསྡད་མཁན། ཨེ་ནི་སུ་ཝ་མི་གི་ཞྭ་མོ་གོན་བསྡད་མཁན་ཞིག་ཡིན་ད་ད་འདུག་ད་ག་གར་ཚང་གོ་མ་རེད་སོ་རྒྱ་ཚང་གོ་མ་རེད། དངོས་གནས་རྒྱ་གར་ལ་ད་ལོ་སྟོང་ཕྲག་གི་རིང་ལ་རྒྱ་གར་རང་ནང་ལོགས་ལ་ཡ་ད་སྐྱེས་བསྡད་པའི་རྒྱ་གར་རང་ནང་ལོགས་ལ་ཡ་བྱུང་བསྡད་པའི་ད་ག་ད་ཅིག་གྲངས་ཅན་རེད། ད་ག་ནང་བཞིན་གྱི་ད་དེ་ལ་སོགས་པའི་ད་ག་ད་ཆོས་བརྒྱུད་མང་པོ་ཞེ་པོ་ཞིག་རྒྱ་གར་རང་ནང་ལོགས་ལ་བྱུང་བ་རེད་ད། ད་དེ་ནས་ཅིག་མི་ཌལ་ཨིསྟ་ནང་ལ་བྱུང་བསྡད་པའི་ད་ག་ད་ཨེ་ནི་ཛོ་ར་སུ་ནི་ཟེར་ཡ་རོ། ད་ག་ནང་བཞིན་གྱི་ཨེ་ནི་ཇུ་དེ་ཛིམ། ཁྲི་སི་ཅན། Christianity and Islam། ད་རྒྱ་གར་ནང་ལོགས་ལ་ཡ་ཚུར་ད་དཔེ་ལྷིང་རུ་བཞག་བྱས། ལོ་སྟོང་ཕྲག་གཅིག་གཉིས་ནང་ལོགས་འདིའི་དེ་ཚུར་ད་བྱུང་བྱས་ཁོ་དཔེ་ལྷིང་རུ་བཞག་བྱས་ད། འཛམ་བུ་གླིང་འདིའི་སྒང་ལ་ཕལ་ཆེར་འཛམ་བུ་གླིང་འདིའི་སྒང་གི་ཆོས་བརྒྱུད་གཙོ་ཆེ་ཚང་མ་ལོ་མཉམ་དུ་ལ་ཡོད་བསྡད་པ་ཞིག་དེའི་ཉེ་ཆར་བྱུང་བ་མིན་པ་ལོ་སྟོང་ཕྲག་གི་རིང་ལ་ཡོད་བསྡད་པ་དེ་ཕལ་ཆེར་རྒྱ་གར་གཅིག་པོ་རེད་མ་གཏོགས་ལུང་པ་གཞན་དག་སུ་གཅིག་ཡོད་མ་རེད། ཨོ་ཡ། ད་ཆོས་ལུགས་དེ་ཡི་ད་ཆོས་ལུགས་གཙོ་ཆེ་དེ་ད་ཆོས་ལུགས་ཡང་ཅིག་དམིགས་བསལ་ལྟ་གྲུབ་མེད་དེ་ངན་གྱི་ཆོས་ལུགས་ཡང་དེ་འདྲའི་འདྲ་མི་འདྲ་ཡོད་རེད་ཅིག་ད་དེ་ཚོའི་གྲས་དེ་ཕར་ཟུར་དེ་དེ་ཕར་ཟུར་ག་སོ་རེད་དེ་དེ་ཕར་བཞག་ད་ལྟ་གྲུབ་ཡོད་པའི་ཆོས་ལུགས་ད་གཙོ་ཆེ་དེ་དེ་ཚང་མ་ལོ་རྒྱ་གར་ལ་ཡོད་བསྡད་པ་ཞིག་རེད་འདུག་ག་ད་ཆོས་ལུགས་དེ་དེ་འདུག་བལྟས་པ་ཡིན་ན་ངོས་རུ་མི་འདྲ་གསུམ་ཅིག་དྷརྨ་ཟེར་ཡག་གི་ཆོས་ཀྱི་སྡེ་ཚན་གཅིག་ལྟ་གྲུབ་ཀྱི་སྡེ་ཚན་གཅིག་དེ་ནས་ཆོས་ལུགས་སོ་སོ་སོ་གཅིག་ཡང་འབྲེལ་བའི་གཅིག་ལམ་དང་ལུགས་སྲོལ་གྱི་གོམས་གཤིས་རུ་གཅིག་དེ་གསུམ་ཕྱེ་ཐུབ། ཙ་ད་ཆོས་ཀྱི་སྡེ་ཚན་རུ་དེའི་ངོས་ནས་བལྟས་པ་ཡིན་ན་ད་འཛམ་བུ་གླིང་གི་ཆོས་ལུགས་གཙོ་ཆེ་དེ་ཚང་མ་ལོག་གི་བསླབ་བྱ་གཙོ་བོ་དེ་བྱམས་བརྩེ་ཟེར་བཤད། ཨོ། ས་ད་ང་ཚོ་ད་སྐྱོན་ལྷག་ཡག་རུ་དེ་ཅིག་ང་ཨ་ནི་ཆོས་ལུགས་འདི་ཡིན་ཟེར་ནས་ཅིག་ལབ་པ་ཙམ་རེད་མ་གཏོགས་ངོ་ཐོག་ཉིན་རེ་ཉིན་རེ་འཚོ་བའི་ནང་ལོགས་ལ་ཡ་སོ་སོས་ཡིད་ཆེས་བྱེད་སའི་ཆོས་དེ་གི་བསླབ་བྱ་གཙོ་བོ་དེ་བྱམས་བརྩེ་ཡིན་དུས་དེ་ཉམས་ལེན་བྱེད་ཡག་ཐོག་ལ་ཡང་ཏོག་ཙམ་ལྷོད་ཡངས་བཟོ་རོགས། ད་ལྟ་གྲུབ་ཀྱི་ནང་ལ་བཤད་ཡོང་ན་མི་འདྲ་བ་ཞིག་ཡོད་རེད། ད་དཔེར་ན་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་སྡེ་ཚན་གཅིག་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་སྡེ་ཚན་གཅིག་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ནང་ལ་ཡིན་ནའི་མི་འདྲ་བ་མང་པོ་འདུག་ག་འཇིག་རྟེན་བཀོད་པ་པོ་མི་འདོད་མཁན་ནང་ལོགས་ལ་ལྟ་གྲུབ་མི་འདྲ་འདུག་ག་སངས་རྒྱས་པའི་ལྟ་གྲུབ་ཆ་བཞག་པ་ཡིན་ནའི། སངས་རྒྱས་པའི་ཆོས་པའི་ནང་ལོགས་ལ་ད་ལྟ་གྲུབ་མི་འདྲ་བ་གཙོ་ཆེ་དེ་ཨ་ནི་གྲུབ་མཐའ་སྨྲ་བ་བཞི་ད་གསུང་གི་ཡོད་རེད། དེའི་ཡང་ནང་གསེས་ཀྱི་མི་འདྲ་མི་འདྲ་ཐོན་ཡོང་གི་འདུག་བོ་དོང་ཀོ་དེ། བྱས་ཙང་དེ་འདྲ་ཡིན་དུས་ལྟ་གྲུབ་མི་འདྲ་བ་ཡོད་བསྡད་པ་འདི་ཡི་འདི་དམིགས་ཡུལ་ག་རེ་ཟེར་ལབ་ན། ཆོས་ཀྱི་ཉམས་ལེན་བྱམས་བརྩེ་ཉམས་ལེན་བྱེད་ཡ་འདི་གོང་མཐོར་སྤེལ་ཡ། བྱམས་བརྩེ་ཟེར་ཡ་འདི་གལ་ཆེན་པོ་ཡིན་པ། འདི་ཕན་ཐོགས་ཡོད་པའི་ཅིག་སྙིང་ཁུང་རུས་པའི་གཏིང་ནས་ཡིད་ཆེས་དང་མོས་པ་སླེབས་པའི་ཐོག་ནས་འདི་ཉམས་ལེན་བྱེད་ཡ་ཅིག་ཡོང་ཡག་གི་ཆེད་དུ་ལྟ་གྲུབ་མི་འདྲ་དེ་འདི་ཐོན་བསྡད་ཀྱི་འདུག་ད་འདུག་བལྟས་པ་ཡིན་ན་ལྟ་གྲུབ་མི་འདྲ་ཡོད་རེད། དེ་དམིགས་ཡུལ་གཅིག་པ་རེད། ལྟ་གྲུབ་མི་འདྲ་དེ་དགོས་ཀྱི་ཡོད་རེད། དཔེར་ན་སངས་རྒྱས་པའི་ཆོས་པའི་ནང་ལྟ་གྲུབ་མི་འདྲ་ཡོད་པ་དེ་དེ་སྟོན་པ་གཅིག་གི་དགོངས་པ་རེད། བཅོམ་ལྡན་འདས་ཀྱི་རྗེས་འབྲང་གི་གདུལ་བྱ་གཅིག་གྱུར་རེད། ཡིན་ནའི་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་ལྟ་གྲུབ་མི་འདྲ་བ་བཅོམ་ལྡན་འདས་ཀྱིས་གསུངས་པ་ཡིན་པ་རེད། ལྟ་གྲུབ་མི་འདྲ་དགོས་ཀྱི་འདུག་བ། དེ་ཡིས་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན་འཛམ་བུ་གླིང་འདི་སྒང་གི་ད་ཆོས་ཁས་ལེན་མཁན་དཔེར་ན་དེ་རིང་ཁ་སང་ཆ་བཞག་ན་ཆོས་ལ་ཡ་གཅིག་ད་དད་མོས་ཡོད་བསྡད་པ་ཧ་ལམ་ད་དུང་ཕྱུར་60་ད་མ་ཟིན་ཙམ་ཞིག་ཡིན་པ་རེད། ད་དེ་ནང་ལ་ཁམས་དང་མོས་པ་མི་འདྲ་བ་ཡོང་གི་རེད་བ། དེ་སྔ་ལོ་རྒྱུས་ཀྱི་ཐོག་ནས་བརྩིས་པ་ཡིན་ན་ཡང་གང་ལྟར་ཨེ་ནི་ཅིག་དུས་མི་འདྲ་བ་ཨེ་ནི་གནས་མི་འདྲ་བ། དེ་འདྲ་ལ་ཡང་ཨེ་ནི་སྟོན་པ་རང་རང་གིས་མི་འདྲ་མི་འདྲ་གསུང་གི་འདུག་བ། ཨེ་ནི་དེ་ཐམས་ཅད་ལོག་གི་ག་སོགས་རུ་ཕ་གི་གཅིག་གྱུར་དུ་ག་ཡོད་ལབ་ན་བྱམས་བརྩེ་སྐོར་རེད། ཅེས་གསུངས་འདུག་ས་དེ་རིང་ཡིན་དུས་ཙང་ད་བྱམས་བརྩེ། ཨེ་ནི་བྱམས་བརྩེའི་འགལ་རྐྱེན་རུ་ཁོ་ཞེ་སྡང་ཡིན་དུས་ཙང་ནས་བཟོད་པ། ཨེ་ནི་འདོད་པའི་དབང་གིས་ཡང་ཁོ་ཆགས་སྡང་སླེབས་ཡོང་གི་ཡོད་པ་ཡིན་དུས་ཙང་ནས་འདོད་ཆུང་ཆོག་ཤེས་བྱས་ཏེ་ཚང་མས་ཤེས་འདུག་དེ་ཡི་དེ་གི་ལག་ལེན་བཀལ་ཡིན་དུས་ཙང་ནས་རང་ཁྲིམས་སྲུང་ཡག་གི་self discipline། ཆོས་ལུགས་ཚང་མས་ཤེས་འདུག་བྱས་ཙང་འོ་ད་བྱས་ཙང་ཀ་ལྟ་གྲུབ་མི་འདྲ་བ་ཡོད་རེད། དེ་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་མི་འདྲ་བ་དགོས་ཀྱི་ཡོད་རེད། དམིགས་ཡུལ་དེ་གཅིག་པ་ཆགས་བསྡད་འདུག་ འགྲོ་བ་མིའི་ལོ་རྒྱུས་ཀྱི་ནང་ལ་ཡ་ད་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་འཁྲུག་པ་བརྒྱབ་བསྡད་ཡ། སྔར་གྱི་ལོ་རྒྱུས་ཀྱི་ནང་ལ་ཞེ་པོ་བྱུང་བསྡད་ཡོད། मनुष्य ཡུ་རོབ་ནང་ལ་ཡིན་ནའི་རེད། མི་ཌལ་ཨིསྟ་ནང་ལ་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། ད་དེ་འདྲ་དེས་མཚོན་པའི་ལུང་པ་མང་པོའི་ནང་ལ་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཨ་ནི་འཁྲུག་པ་བརྒྱབ་བསྡད་ཡ་ཡོང་བསྡད་ཀྱི་འདུག་བ། ད་ད་རེས་ཁ་སང་དུས་རབས་21པའི་ནང་ལ་སླེབས་ནས་དངོས་གནས་བྱས་ན་ད་མིའི་གཅིག་ཤེས་ཡོན་ཡར་རྒྱས་འགྲོ་རོགས་ཤུགས་ཆེན་པོ་ཕྱིན་ཡོད་རེད། རེད་དེ། ད་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཨ་ནི་ད་གསོད་རེས་བཏང་བསྡད་ཡ། ད་ལྟ་རང་ང་ཚོ་ཆ་བཞག་ན་ང་ཚོ་དེ་དངོས་གནས་པའི་ཞི་བདེ་བག་ཕེབས་བྱས་ནས་ང་འདུག་བསྡད་བསྡད་ཀྱི་ཡོད་རེད། ད་ལྟའི་དུས་ཚོད་ད་གའི་སྒང་ལ་ད་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ད་གསོད་རེས་ག་ཚོད་བཏང་འདུག་བ། འདུག་ག་ད་དེ་ང་ཚོ་བཟོད་ཐབས་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་ཆོས་ལུགས་མཐུན་སྒྲིལ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་དེ་ལ་ང་ཚོ་རྒྱ་གར་ལ་ཡ་ལོ་སྟོང་ཕྲག་རིང་ལ་ཡ་ཆོས་ལུགས་དངོས་གནས་པའི་གཅིག་གིས་གཅིག་ལ་བརྩི་བཀུར་བྱས། གཅིག་གང་ལྟར་ཡིན་ནི་མིའི་ལྟ་གྲུབ་ཀྱི་ཐོག་ནས་མཁས་པའི་རྣམ་དཔྱོད་ཀྱི་ཐོག་ནས་ཡང་གཅིག་གིས་པའི་དཔྱད་བསྡུར་བྱས་བྱས། རྩ་བ་མི་གཅིག་གིས་གཅིག་ལ་ཡང་གུས་ཞབས་བྱས། ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་སློབ་སྦྱོང་བྱས། འོ་ད་འདི་འདྲས་ཀྱི་གཅིག་གོམས་གཤིས་ཤིག་ཡོད་བསྡད་པ་ད་དེ་ད་རེས་ཁ་སང་རྒྱ་གར་རང་གི་ཅན་ག་ཚོད་ད་མི་གནའ་རབས་ཀྱི་གོམས་གཤིས་གཅིག་པོ་མ་རེད། ད་དེ་འཛམ་བུ་གླིང་འདི་སྒང་ལ་དགོས་མཁོ་ཡོད་བསྡད་པ་ཞིག་འདུག་ག་ས་ད་དེའི་ཐོག་ལ་ཨ་ནི་རྒྱ་གར་གྱི་ཨ་ནི་ཆོས་གྲོགས་ཚོས་ད་ཆོས་ལུགས་ཚང་མ་མཐུན་སྒྲིལ་ཡོང་ཡག་གི་ཐོག་ལ་ཡ་སོ་སོ་རང་ཉིད་ད་ལོ་སྟོང་ཕྲག་རིང་ལ་ཉམས་ལེན་དངོས་སུ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་འདི་སྟོན་བྱས་འཛམ་བུ་གླིང་འདི་སྒང་ལ་འདི་བསྟན་ནས་ད་ཆོས་ལུགས་མཐུན་སྒྲིལ་ཡར་རྒྱས་གཏོང་ཡ་དེ་རྒྱ་གར་ཆོས་གྲོགས་ཚོས་དམིགས་བསལ་གྱི་ད་བྱས་རྗེས་བཞག་ཐུབ་ཀྱི་རེད་བསམ་དྲན་གྱི་འདུག་ད་ལྟ་ཆོས་ལུགས་མཐུན་སྒྲིལ་ཟེར་ཡ་དེ་ཨ་ནི་གཅིག་གཅིག་གི་ད་ང་ཚོ་མཐུན་པོ་དགོས་རེད་ཟེར་ནས། སྐད་ཆ་སྙན་པོ་རུ་བཤད་བྱས་དེ་དེ་གཅིག་པོ་འགྲིག་གི་མ་རེད། ང་རང་ཚོ་གཅིག་གིས་གཅིག་གི་ངོ་ཤེས་པ་བཟོས། ངོ་ཤེས་པ་བཟོས། ངོ་ཤེས་པ་བཟོས་ཟེར་དེ་གདོང་ངོ་ཤེས་པ་དང་ཆ་ལུགས་མི་འདྲ་ངོ་ཤེས་པ་གཅིག་པོ་སྐད་ཆ་མ་རེད། ང་རང་ཚོ་ལྟ་གྲུབ་ག་འདྲ་ག་འདྲ་ཡོད་བསྡད་པ། སོ་སོའི་ཉམས་ལེན་ག་འདྲ་ག་འདྲ་ཡོད་བསྡད་པ། ད་དཔེར་ཆ་བཞག་ན་དཔེར་ན་ཧིན་དུ་དང་ཅིག་བུ་དྷི་ཛམ་ལབ་པ་ཡིན་ན། བསླབ་པ་གསུམ་གྱི་ཉམས་ལེན་གཅིག་པ་རེད་འདུག་བ། ད་དེ་དང་དེས་མཚོན་པའི་གང་ལྟར་ཅིག་སེམས་ཁམས་རིག་པའི་རྣམ་གཞག་དང་། ཅིག་ད་རྒྱ་གར་གྱི་ཆོས་ལུགས་མང་ཆེ་ནི་ཞི་གནས་སྒོམ་ཡག་ཡོད་རེད། ལྷག་མཐོང་སྒོམ་ཡག་ཡོད་རེད། དེ་ཞི་ལྷག་གི་ད་ཉམས་ལེན་ཡོད་བསྡད་པ་དེ་གིས་སེམས་ཁམས་རིག་པའི་སྐོར་ཤུགས་མ་ཐུག་གི་ད་ཐོན་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་རང་ཚོ་གཅིག་གིས་གཅིག་ལ་བགྲོ་གླེང་བྱས་ནས་ཨ་ནི་གནས་ཚུལ་དེ་ཤེས་པའི་ཐོག་ནས་ཨ་ནི་གཅིག་གིས་གཅིག་ལ་ཡ་དངོས་གནས་གཅིག་སེམས་ཐག་ཉེ་པོ་ཅིག་བཟོ་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི། ད་ལོ་ཕལ་ཆེར་ཧ་ལམ་ད་20 30ཧ་ལམ་ཕྱིན་མེད་འགྲོ། ང་དེ་མ་ཧཱ་ཀུམ་བྷ་མེ་ལ་དང་པོ་དེ་ང་འགྲོ་དུས་ཙ་ནས། ནང་པ་ཁ་ཤས་ཤིག་གིས་ང་ཡི་གེ་བྲིས་བྱས་དེ་ཧིན་དུ་གི་ནི་དུས་ཆེན་རེད། ཨ་ནི་ཁྱོད་རང་ནང་པ་རེད། དེ་ཕྱིན་འགྲིག་དེ་ཕྱིན་པ་དེ་ནོར་ཤག་ཟེར་ནས་ང་དེ་འདྲ་བཤད་མཁན་བྱུང་། ད་བསམ་བློ་སྦུག་སུ་ཐོག་ཆེན་དེ་ཡོང་གི་རེད་པ་ད། རང་ང་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། དཔེར་ན་དེར་བསྡད་ད་སླེབས་རེད། ད་དེ་དང་དེ་འདྲ་གི་ང་ཡེ་ཤུའི་ཆོས་པའི་ནང་ལ་ང་གྲོགས་པོ་མང་པོ་ཡོད། ཡེ་ཤུའི་ཆོས་པ་ཁ་ཤས་ཀྱིས་ང་ You are good Christians ད་དེ་འདྲ་བཤད་ཀྱི་འདུག་འགྲིག་འདུག་ག་ད་ག་ནང་བཞིན་གྱི་ཁ་ཆེ་གྲོགས་པོ་མང་པོ་ཡོད། འཇུ་གི་གྲོགས་པོ་མང་པོ་ཡོད། ང་ཚོ་ཁོ་ལ་མཉམ་དུ་ལ་ཡ་ད་གང་ལྟར་པའི་སེམས་ཐག་ཉེ་པོ་ཞིག་བསྡད་བསྡད་ཀྱི་ཡོད། ད་འདི་ཁོ་ར་འདུག་ག་ཅིག་གུས་ཞབས་བྱེད་ཡག་རྒྱུ་མཚན་ཡོད་རེད་བ། གང་ལྟར་པའི་ལྟ་གྲུབ་མི་མཐུན་པ་དང་མི་མཐུན་པ་ཡོད་པ་རྒྱུ་མཚན་དུ་བྱས་ཏེ་གང་ལྟར་ཆོས་ལུགས་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་གཅིག་མ་གཏོགས་ཆོས་ལུགས་གཞན་དག་དེ་མེད་པ་ནི་ཆགས་ཀྱི་མ་རེད་བ། དངོས་ཡོད་གནས་ཚུལ། གང་ལྟར་བློ་མཐུན་ནས་མ་མཐུན་ནས་མོས་ནས་མ་མོས་ནས་ང་ཚོ་མཉམ་དུ་བསྡད་དགོས་རེད་མ་གཏོགས་ནི་ཆོས་ལུགས་གཅིག་རྐྱང་རྐྱང་ཟིན་བྱས་ནི་ཆོས་ལུགས་གཞན་དག་དེ་འཛམ་བུ་གླིང་འདི་སྒང་མེད་པ་ཆགས་ཀྱི་མ་རེད་བ། དཔེར་ན་ནང་པ་གཅིག་ངོས་ནས་བཤད་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་བྱོན་པ་རེད། ཨེ་ནི་རྒྱ་གར་ཡོངས་རྫོགས་ལོ་ནང་པ་ཆགས་མི་འདུག་ག་ཨེ་ནི་དེ་དང་དེ་འདྲ་གི་ད་འཛམ་བུ་གླིང་འདི་སྒང་གི་མི་སྟོན་པ་རྩ་ཆེན་པོ་དེ་འདྲ་མང་པོ་བྱོན་པ་རེད། སོ་སོ་སོའི་ས་ཁུལ་དང་ཅིག་དེ་འདྲས་མ་གཏོགས་པའི་འཛམ་བུ་གླིང་ཡོངས་རྫོགས་ལ་ཆོས་ལུགས་དེ་ནང་འགྲོ་ཡ་སྔ་མོ་ནས་བྱུང་མི་འདུག་ག་སྟོན་པ་རླབས་ཆེན་པོ་དེ་ཚོ་ཡོད་པའི་སྐབས་དུ་ལས་ཆོས་ལུགས་གཅིག་གྱུར་མ་བྱུང་བ་ད་ཨ་འདའི་དུས་ཚོད་ལ་ག་པར་ཡོང་གི་རེད། དེ་དངོས་ཡོད་གནས་ཚུལ་རེད་པ། ང་ཚོ་མཉམ་དུ་བསྡད་དགོས་པ་རེད། འཛམ་བུ་གླིང་འདིའི་སྒང་ལ་ཡ་ང་ཚོ་མཉམ་དུ་བསྡད་དགོས་པ། ད་བསྡད་པ་ཅིག་ལ་ཡ་མཐུན་པོ་བྱས། གཅིག་གིས་གཅིག་ལ་དངོས་གནས་དྲང་གནས་ཀྱི་དཔེ་ཨེཌ་མི་རེ་ཤན་ངོ་ཚོར་རབ་སྐྱེས་ནས་བསྡད་པ་ཡིན་ན་དཔེ་ཡག་པོ་རེད། འདི་བྱེད་ཐུབ་རེད། འདི་ངས་ཟེར་གཙོ་བོ་དྷརྨ་ཟེར་ཆོས་ཉམས་ལེན་བྱ་དེའི་ཐོག་ལ་བྱམས་བརྩེའི་ཉམས་ལེན་སྟོན་མཁན་གཅིག་གྱུར་ཡིན་པ་འདི་གི་ཐོག་ནས་བསམ་བློ་བཏང་འདུག་ངས་ངོ་ཤེས་པའི་ཡེ་ཤུ་ཆོས་པ་ དངོས་གནས་དྲང་གནས་ཀྱི་བྱམས་བརྩེ་ལྡན་པ། སྤྱི་ཚོགས་ཀྱི་ཞབས་འདེགས་སྒྲུབ་མཁན་ཞེ་པོ་ཡག་པོ་དེ་འདྲ་ཡོང་གི། ད་ག་ནང་བཞིན་གྱི་ཁ་ཆེ་ཡོང་གི། ད་ག་ནང་བཞིན་གྱི་ཇུ་ཡོང་གི། ཨ་ནི་དེ་པར་སི་ཛོ་ར་སུ་དེ་དངོས་གནས་དྲང་གནས་དཔེ་རྗེས་སུ་ཡི་རང་བྱེད་ཡ། མངོན་པར་བསྟོད་ཡ། དཔེ་ཡག་པོ་རེད་བསམ་དྲན་ཐུབ་ཡ་ཅིག་མང་པོ་འདུག་ག། སྡུག་པོ་བྱེད་མཁན་དེ་སྡུག་པོ་བྱེད་མཁན། ང་ཚོ་ནང་པའི་ནང་ལ་ཡིན་ནའི་སྡུག་པོ་བྱེད་མཁན་ཙག་ཏོ་ཡོད་རེད། ཨེ་ནི་གལ་ཆེ་རེད་ཟེར་དེ་བཤད་ཀྱི་མི་འདུག་ག། དེ་ཧིན་དུ་ནང་ཆ་བཞག་ནས་གོ་ལོག་བྱེད་མཁན་དེ་འདྲ་ཡོད་རེད། མེད་པ་མ་རེད། དེ་ཁ་ཆེ་ནང་ལ་ཡོད་རེད། རེ་ཟུང་རེ་ཟུང་བྱུང་བའི་རྒྱུ་མཚན་དུ་བྱས་ཏེ་ཆོས་ལུགས་སྤྱི་ཡོངས་ཁོ་རང་ལ་ཡ་གཅིག་མཐོང་ཚུལ་རུ་བྱས་པ་ཡིན་ན་ཡག་པོ་གི་མི་འདུག་ག། ཨོ་ད། ད་ང་ནམ་རྒྱུན་ད་བསམ་ཚུལ་འདི་འདྲ་ཞིག་གིས་བྱས། ད་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་ག་ཚོད་ཐུབ་ཐུབ་ཀྱི། ད་ལོ་80ལ་སླེབས་སོང་། མ་ཤི་བར་དུ་ག་ཚོད་ཐུབ་ཐུབ་ད་སྒྲུབ་བསམ་པ་ཅིག་གི་བསམ་ཚུལ་འདི་ཡིན། ཨ་ནི་ང་བོད་པ་ཞིག་ཡིན་པའི་ངོས་ནས་བོད་ཀྱི་ཆབ་སྲིད་ཀྱི་ལས་ཀ་དེ་ངས་བཞག་ཚར་རེད། ད་ང་ཚོ་དམངས་གཙོ་སྒང་འགྲོ་བསྡད་ཀྱི་ཡོད་རེད། ད་ང་མ་ཤི་བར་དུ་ད་བོད་ཀྱི་ཆོས་དང་རིག་གཞུང་ད་ག་ནང་བཞིན་གྱི་ཁོར་ཡུག་འདི་གས་འདི་ད་ཅིག་སྲུང་སྐྱོབ་བྱེད་ཡག་གི་ཐོག་ལ་ད་ག་ཚོད་ཐུབ་ཐུབ་ཅིག་ད་མི་ལ་འབོད་སྐུལ་བྱེད་ཡག་ད་འདི་འདི་ངས་བྱེད་བསྡད་ཀྱི་ཡོད་རེད། འོ་ད་ངས་ད་ག་ཚོད་རེད། ད་མི་ཚེ་ནང་ལ་བྱ་བ་གཙོ་ཤོས་རེད་དེ། འགྲོ་བ་མི་གཅིག་གྱུར་གྱི་ད་འདུ་ཤེས་གོང་འཕེལ་གྱི་ཐོག་ནས་འཛམ་བུ་གླིང་བྱམས་བརྩེ་ལྡན་པའི་འཛམ་བུ་གླིང་ཅིག། དུས་རབས་21པ་འདི་བྱམས་བརྩེ་ལྡན་པའི་དུས་རབས་ཅིག་བཟོ་ཐུབ་ན་ཞི་བདེ་ཡོང་ཡོང་པ་རེད། ད་ག་ནང་བཞིན་གྱི་དབུལ་ཕྱུག་གི་ཁྱད་པར་ཞེ་པོ་ཞིག་འདུག་བ། རིགས་རུས་ཀྱི་ཐོག་ནས་རྙོག་དྲ་འདུག་བ། དཔེར་ན་ཨ་མི་རི་ཀ་ལ་ཆ་བཞག་ན་དེ་རིང་ཁ་སང་མི་རིགས་དཀར་པོ་དང་ནག་པོའི་རྙོག་དྲ་ཞེ་པོ་ཞིག་འདུག་བ། དེ་མི་གཅིག་གྱུར་གྱི་འདུ་ཤེས་ཡོད་ན་དེ་མེད་པ་ཆགས་འགྲོ་གི་རེད་བ། རྒྱ་གར་ཆ་བཞག་ནས་ཅིག་དབུལ་ཕྱུག་གི་ཁྱད་པར་ཞེ་པོ་ཞིག་འདུག་ག། རིགས་རུས་སྐད་ཆ་མང་པོ་འདུག་ག། མི་གཅིག་གྱུར་གྱི་འདུ་ཤེས་བྱུང་དེ་ཡལ་འགྲོ་རེད་བ། དེ་བརླག་གི་རེད་བ། སྨོན་ལམ་བརྒྱབ་ནས་འགྲུབ་ཟེར་དེ་ཁག་པོ་ཞིག་རེད། ང་ཚོས་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་རེད། ང་རང་ཉིན་རེ་ཉིན་རེ་ཉམས་ལེན་ནང་ལོགས་ལ་སྨོན་ལམ་རྒྱག་ཡ་ཡོད། ཡོད་དེ་ཡིན་ནའི་སོ་སོ་སྒེར་ལ་ཡ་སྨོན་ལམ་བརྒྱབ་ནས་སེམས་ལ་ཅིག་ཞི་བདེ་ཡོང་ཡ་དང་སྙིང་སྟོབས་ཡོང་ཡ་དང་དེ་འདྲ་གི་ཕན་གི་འདུག་ག། སྨོན་ལམ་བརྒྱབ་ནས་འཛམ་བུ་གླིང་སྤྱི་ལ་ཕན་ཟེར་དེ་ང་ཤ་ཡིད་ཆེས་མེད། ང་རང་ཚོས་དཀའ་ལས་བརྒྱབ་ནས་འབད་རྩོལ་བྱས་ནས། འཛམ་བུ་གླིང་སྤྱི་དེ་བདེ་སྐྱིད་ཡོད་པ་ཞིག་སྒྲུབ་རྒྱུ་རེད་མ་གཏོགས་སྨོན་ལམ་གཅིག་པོ་བརྒྱབ་ཡོང་ཐུབ་ཡ་ཡོད་མ་རེད། That's all. Thank you.